བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བཤད་སྒྲ་དབང་ཕྱུག་རྒྱལ་པོ། ཆབ་སྲིད་ཆོས་ལུགས་དང་ཡ་མ་བྲལ་བར་གནང་ཡོད། བཤད་སྒྲ་དབང་ཕྱུག་རྒྱལ་པོ་ནི་ཆུང་དུས་ནས་དགོན་པར་ཞུགས་ཏེ་གྲྭ་པའི་སྡོམ་པ་བླངས་པའི་རབ་བྱུང་བ་ཞིག་ཡིན་ཡང་། རྒྱུ་རྐྱེན་གང་ཡིན་གསལ་པོ་མ་ཤེས་ཀྱང་། བར་སྐབས་ཤིག་ནས་ཁོང་གི་མདུན་ལམ་གྱི་གདམ་ག་ལ་འགྱུར་བ་ཆེན་པོ་ཞིག་བྱུང་སྟེ། དགོན་པ་ནས་བུད་དེ་སྐྱ་བོའི་འཚོ་བའི་ལམ་དུ་ཞུགས། བཤད་སྒྲ་གློ་བུར་དུ་དགོན་པ་ནས་སྐྱ་བོའི་སྤྱི་ཚོགས་ནང་དུ་སླེབས་པའི་སྐབས། འགྲོ་སྟངས་འདུག་སྟངས་སོགས་ཀྱིས་མཚོན། སྐྱ་བོའི་འཚོ་བའི་གོམས་གཤིས་དང་སྤྱོད་ལམ་ལ་མ་འགྲིག་པའི་དཀའ་ངལ་ཆེན་པོ་ཡོད་པ་སྨོས་མ་དགོས་ཀྱང་། ཁོང་དགོན་པར་བསྡད་པའི་རིང་རིག་གནས་ཆེ་ཆུང་མང་པོར་སློབ་སྦྱོང་བྱེད་པའི་གོ་སྐབས་ཐོབ་པ་ནི། བཤད་སྒྲའི་མི་ཚེ་ནུས་པ་ལྡན་པ་ཞིག་ཡོང་བ་ལ་དམིགས་བསལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསལ་པོ་ཡིན། བཤད་སྒྲ་ལ་མཚོན་ན། དགོན་པར་བསྡད་པའི་དུས་ཡུན་ནི། རང་གི་ཤེས་ཡོན་སློབ་སྦྱོང་བྱེད་པའི་གོ་སྐབས་བཟང་ཤོས་ཤིག་ཏུ་གྱུར་ཡོད་ལ། སློབ་སྦྱོང་གི་བརྒྱུད་རིམ་དེས་ཁོའི་མི་ཚེ་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་མ་ཟད། བཤད་སྒྲའི་མི་ཚེའི་ནང་གི་ཆོས་སྲིད་ཀྱི་ལས་དོན་ཆེ་ཕྲ་ག་འདྲ་ཞིག་ཡིན་ན་ཡང་། མང་ཆེ་བ་དགོན་པའི་སློབ་སྦྱོང་གི་ཤུགས་རྐྱེན་གྱིས་མ་ཟིན་པ་ཞིག་མེད་པ་ལྟ་བུར་གྱུར་ཡོད། སྤྱིར་མི་ཞིག་སྐྱེས་པའི་ཉིན་མོ་ནས་བཟུང་མི་བཟང་པོ་དང་མི་ངན་པ་གང་དུ་ཡང་ཐག་གཅོད་བྱེད་མི་ཐུབ་ཀྱང་། མི་བཟང་ངན་གང་འདྲ་ཞིག་ཏུ་འགྱུར་མིན་ནི། མི་དེའི་སློབ་སྦྱོང་གི་ནང་དོན་དང་འབྲེལ་བ་ངེས་ཅན་ཡོད་པ་མ་ཟད། མིའི་བསམ་སྤྱོད་ཀྱི་སྤུས་ཚད་གང་འདྲ་ཞིག་ཏུ་འགྱུར་མིན་ཡང་། སྤྱི་ཚོགས་དང་ཁོར་ཡུག་གི་ཤུགས་རྐྱེན་བཟང་ངན་ལ་རང་བཞིན་གྱིས་ལྟོས་པ་ཅན་ཞིག་ཡིན་པས། མི་ཞིག་ལ་མཚོན་ན། འཚར་ལོངས་ཀྱི་བརྒྱུད་རིམ་ནི་ཤིན་ཏུ་གལ་གནད་ཆེ་ཞིང་། མི་གསོན་པོར་འཚོ་བའི་སྙིང་པོ་ལོན་པ་ཞིག་ཡོང་མིན་ཡང་། མིའི་བསམ་སྤྱོད་ཀྱི་འཚར་ལོངས་དང་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པ་རེད། བཤད་སྒྲ་དབང་ཕྱུག་རྒྱལ་པོ་སྐྱ་སར་ཕབ་པའི་རྗེས་སུ། རིམ་པས་དམག་དོན་དང་ཆབ་སྲིད་ཀྱི་ལས་དོན་མང་པོའི་ནང་ཞུགས་པ་མ་ཟད། མི་ཚེ་ཆབ་སྲིད་དང་འཛིན་སྐྱོང་གི་གནས་རིམ་མཐོ་ས་ཞིག་ནས་མཇུག་བསྡུས་པ་ཞིག་ཡིན་ཡང་། ཁོའི་མི་ཚེའི་རིང་ཆོས་ཕྱོགས་ཀྱི་བྱ་བ་གཏན་ནས་མཚམས་འཇོག་བྱས་མ་མྱོང་བ་མ་ཟད། ཆབ་སྲིད་ཀྱི་ལས་དོན་བསྒྲུབས་པ་དང་མཉམ་དུ། བསྟན་བཅོས་རྩོམ་པའི་མཁས་པའི་མཚན་གནས་བཟུང་སྟེ། ཚིག་དོན་ཕུན་སུམ་ཚོགས་པའི་བསྟན་བཅོས་ཀྱང་གསར་རྩོམ་མཛད་ཡོད། བཤད་སྒྲ་དབང་ཕྱུག་རྒྱལ་པོ་སྐུ་ན་གཞོན་དུས་ནས་བཟུང་སྟེ། ཆོས་ལུགས་ཀྱི་ཤུགས་རྐྱེན་དང་ཁ་བྲལ་མ་མྱོང་བས། བྱ་བ་གང་བྱེད་མཐའ་དག་དགེ་བཅུའི་ཁྲིམས་ལས་མི་འདའ་བ་རྩ་དོན་དུ་འཛིན་ཅིང་། བྱ་བའི་ཕྱི་ཚུལ་ལས་ནང་དོན་གཙོ་བོ་དང་། སྦྱོར་བ་ལས་བསམ་པ་གལ་གནད་ཆེ་བར་བརྩི། ལྷག་པར་དུ་དགེ་སྒྲུབ་ཀྱི་བྱ་བ་ལ་འཇུག་པའི་སྐབས། ཀུན་སློང་ཆོས་པ་གཉིས་ཤིན་ཏུ་གལ་ཆེ་བར་བཟུང་སྟེ། ཆོས་ཆོས་སུ་འགྲོ་བར་འབད་བརྩོན་ལྷོད་མེད་གནང་མཁན་ཞིག་ཡིན།